བྱས་ནས་ཡིན་ན། མི་གཅིག་བསད་པའི་དེ་ལ་སྡིག་པ་ཡོད་རེད་ཁོ། ཁོ་སྡིག་པ་མེད་པ་ཆགས་ཡོད་མ་རེད། ཁོ་ཕ་ཆུ་དེ་སྲོག་དེ་བཅད་ར་བ། དེ་བཅད་དེ་ཙམ་པ་ལ་ཡིན་གཅིག་མིན་ཁོ་ལ་གནོད་དགོས་བསམ་པའི་བསམ་ན་དགོས་མ་རེད་ཟེར་རེད། གང་ཡིན་ཟེར་ན་ཁོ་གི་སྲོག་དེ་ལ་ཇི་མི་སྙམ་པའི་བསམ་པའི་གི་ཐོག་ནས་ཁོ་བློས་བཏང་ར། ད་བློས་བཏང་བྱས་ར་ད་ཁོ། དེ་བྱས་པ་ཡིན་ད་ད་ག་རང་གི་སྲོག་གཅོད་ཀྱི་ཉེས་པ་དེ་ཁོ་ལ་སླེབས་ཀྱི་རེད། ཡིན་ན་ཡང་། ཨ་ནི་ཕ་ཆུ་དེ་མི་500་སྲོག་བསྐྱབས་དུས་དེ་དགེ་བ་དེ་བསམ་བློ་ཅིག་བཏང་དགོས་ར། ལྷག་པར་དུ་ཡང་ད་ལྟ་དེའི་ནང་ལ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་དེ་གི་མི་ནག་སྒང་རྡོར་དེ་བསད་པ་དེ་གི་སྐབས་ལ་བསམ་བློ་གཏོང་ས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཟེར་ན་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བརྩེ་བ་དེ་མང་བ་དེ་ཁོ་རང་ཁོ་རང་སླེབས་བཞག་ཡོད་རེད། གང་ཡིན་ཟེར་ན། ཁོ་རང་མི་500་དེ་བསད་ཤེས་བཞག་ཡིན་ན་སྡིག་པ་ཆེན་པོ་སོང་ན་ཁོ་རང་སྡུག་བསྔལ་མང་པོ་ཞིག་མྱོང་གི་ཡོད་པ་ཡིན་ཙང་། དེ་ལ་དམིགས་པའི་གི་སྙིང་རྗེ་དེ་གི་ཤུགས་དྲག་པོ་གི་ཐོག་ནས་ཨ་ནི་ཁོ་སྡུག་བསྔལ་མང་པོ་མི་མྱོང་བ་ཆེད་དུ་དེ་བྱས་བཞག་ཡིན་ན་སྙིང་རྗེ་དེ་ཁོ་རང་རང་ལ་དམིགས་བཞག་ཡོད། དེ་བྱས་བཞག་ཡ་དེ་བསྟན་པ་ལ་བསོད་ནམས་ཞེ་པོ་ཅིག་བསགས་ཡོད་རེད། ཡིན་ན་སྡིག་པ་ཡོད་རེད་ཟེར་ནས་ཡོད་རེད་ཟེར། ཞབས་ལ་ཚེར་མ་ཟུག་ལབ་ཡ་ཡོད། ཚེར་མ་ཟུག་ཡ་དེ་ད་ང་ཚོ་ནམ་རྒྱུན་ག་འདྲ་རེད་ཟེར་ནས་ལས་ཁ་ཤས་ལ་རྣམ་སྨིན་མ་མྱོང་ནས་རྩ་བ་ཉིད་དག་ཡ་མི་འགྱུར་དོན་ཅིག་ཡོད་རེད་ཟེར་འདུག་བ། རྣམ་སྨིན་མྱོང་ལོག་དེ་ལ་ཆུང་ཆུང་དེ་རེད། ད་འདི་ད་དངོས་གནས་མི་གཅིག་བསད་པའི་སྡིག་པའི་གི་རྣམ་སྨིན་དེ་རྐང་པའི་དེ་ལ་ཚེར་མ་ཟུག་ཚེར་མ་ཟེར་ན་ཧ་གོ་གི་ཡོད། འོ་དེ་འདྲ་ཅིག་ཟུག་པའི་གི་ད་སྡུག་བསྔལ་མྱོང་བ་ཡིན་ན་དེ་རྣམ་སྨིན་དེ་དག་ཐུབ་ཀྱི་རེད། ད་ཁོ་དཔེ་དེ་རྩིག་པ་བྱེད་ནི་གི། ཨ་ནི། ཕ་ཆུ་དེ་གི། ཕ་ཆུ་ལ་དམིགས་པའི་སྙིང་རྗེ་དེ་ཤུགས་ཆེ་དྲགས་བྱུང་ནས་དེ་གི་ནུས་པའི་གི་དབང་གིས་ཕ་ཆུ་སྡིག་པ་དེ་ནུས་པ་ཆུང་ཆུང་ལ་བཟོས་ནས་རྩ་བ་ཉིད་ནས་མེད་པ་བཟོ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རྣམ་སྨིན་དེ་མྱོང་དགོས་ཀྱི་རེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཁྱེད་རང་གིས་ལབ་བསྡད་ཡ་དེ་སོ་སོ་གིས་དེ་རིགས་ཀྱི་ཀུན་སློང་ག་ཚོད་བཏང་བ་ཡིན་ན་སོ་སོ་རང་ཉིད་རང་སྲོག་གཅོད་པའི་ཉེས་པ་དེ་ཡིས་འཁུར་དགོས་ཀྱི་རེད། ཡིན་ན་ཡང་། ཀུན་སློང་བཟང་པོ་བསྟེན་པ་དེ་ནི་བསོད་ནམས་མང་པོ་ཞིག་བཏང་ཡོང་དུས་ད་རྒྱ་མ་རྒྱ་རེད་བ། དེ་ཡིན་དུས་ད་མ་དེ་འདྲ་ཡིན་དུས་ད་དེ་འདྲ་མང་པོ་འདུག་བ། དེ་དེང་སང་དེ་སྐད་ཆ་དེ་དཔེ་མང་པོ་སླེབས་ཀྱི་འདུག་བ། མི་མང་པོ་ཞིག་ལ་ཕྱི་རྒྱལ་ལུང་པ་ལ་ང་ཤི་སོང་ན་ངས་ཀྱང་མེད་སྦྱིན་པ་བཏང་ཡིན་སྐད་གཏོང་དེ་རེད་ཐུག་རྒྱག་མཁན་མང་པོ་འདུག་བ། ད་དེ་བརྒྱབ་པ་ཡིན་ན། སྐད་ཆ་སླེབས་སྟངས་ད་ག་རེ་རེད། ང་ཚོ་ནང་ཆོས་ནང་ལ་ཕྱི་དབུགས་ཆད་ནས་ནང་དབུགས་མ་ཆད་པ་དེ་སྤྱིར་བཏང་གི་མི་ཉི་མ་གསུམ་བསྡད་ཀྱི་རེད་ལབ་དགོས་ད། དེ་བསྡད་དུས་ཙམ་པ་ད་མིག་སྦྱིན་པ་དང་གློ་བ་སྦྱིན་པ་སྙིང་ག་སྦྱིན་པ་བཏང་ཤེས་ན་ད་སྨན་པའི་གི་ས་ཡིག་རྒྱབ་ཚན་ཚར་ཚར་ད། ད་ཁོ་ལག་པ་ལམ་སང་ཕྱིས་དགོས་རེད་མ་གཏོགས་ཉི་མ་མང་པོ་བཞག་ན་ཕན་ཐོགས་མི་འདུག་ཨ། རེད་རེད། དེ་བྱེད་དུས་ཁོ་ལམ་སང་ལམ་སང་ལས་ཀ་བྱེད་དགོས་དུས་ཙམ་པ་ལ་ད་སོ་སོ་དངོས་གནས་ཤི་མེད་དུས་ཙམ་པ་ལ་ད་བེད་སྤྱོད་བཏང་ཡིན་ད། སོ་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 བྱེད་པའི་ཉེས་པ་དེ་སླེབས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་བསམ་བློ་བཏང་ནས་ཨོ་ད་དངོས་གནས་དྲང་གནས་ང་ནི་བེད་མེད་ཆགས་ཚར་རེད། ད་ང་ལ་ཉེས་པ་བྱུང་ན་བྱུང་། དངོས་གནས་དྲང་གནས་ངས་དེ་གི་དེ་འདྲ་ཅིག་མི་གཅིག་སྲོག་དང་ལྷག་པར་ལོ་ཆུང་ཆུང་འདྲ་བ་ཅིག་ལ་ཕན་ཐོགས་ན་ཁོ་མི་ཚེ་གཞི་ནས་སྐྱིད་ཡ་རེད་བསམ་བསམ་བློ་ཀུན་སློང་ཡག་པོ་དེ་འདྲ་བཏང་བ་ཡིན་ན། ཨོ་ད་དུང་ལྷག་པར་ང་སྡུག་བསྔལ་དེ་འདྲ་ཅིག་མྱོང་ན་མྱོང་ད་ངས་སྡུག་བསྔལ་དེ་མྱོང་གི་ཡིན། ནམ་རྒྱུན་ག་ལ་རང་སྲོག་རང་གིས་བཅད་ན་སྐྱེ་བ་500་མི་ལུས་ཐོབ་གི་མ་རེད་ལབ་ཡ་ཅིག་དེ་འདྲ་བཤད་གི་འདུག་དཔེ་ཆའི་ནང་ད་གསལ་པོ་མཐོང་མ་སོང་། ད་འཇིག་རྟེན་གང་འདྲ་དེ་ཡིན་ན་ད་དེ་སྔགས་དེ་འདྲའི་ནང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ག་རེ་ཟེར་དུས་རང་སྲོག་རང་གིས་བཅད་ན་ག་རེ་ཟེར་ན་ལྷ་བསད་པའི་ཉེས་པ་ཡོང་གི་རེད། ནམ་རྒྱུན་ག་རེ་ལ་ཞི་ཁྲོ་ཐམ་པ་ཟེར་གི་བ། ང་ཚོའི་ལུས་ལ་ཞི་ཁྲོ་ཐམ་པའི་རིགས་ཆ་ཚང་བསྡད་ཡོད་རེད་ཟེར་བ་རེད། དེ་ཡིན་དུས་རང་སྲོག་རང་བཅད་དུས་ལྷ་དེ་ཚོ་བསད་པའི་ཉེས་པ་འབྱུང་གི་རེད། དེ་ཡིན་དུས་སྡིག་པ་ཆེན་པོ་ཡོང་གི་རྒྱུ་མཚན་དེ་རེད་ཟེར་ད་སྒྲུབ་དགོས་ར། སྐྱེ་བ་500་ཟེར་དེ་འདྲའི་མི་ལུས་མེད་ནས་སྡིག་པ་ཡོང་དགོས་སྟངས་ཤིག་སྡིག་པ་ཆེན་པོ་ཡོང་གི་རེད་ལབ་ཡ་དེ་ལྷ་བསད་པའི་སྡིག་པ་ཡོང་གི་རེད། ཨོར་གན་སྤྲད་ཚོ་ཡག་པོ་མེད་ལབ་ཀྱི་ཡོད་རེད། འདི་ལབ་ན་ཡང་ཁྱད་མཚར་པོ་འདུག་དབང་པོ་སྤྲད་ཚོ། བྱས་ཙང་ད་ཡང་ཅིག་བསྐྱར་ཡ་རེད་ད། ད་འདི་སྤྲད་ཡའི་སྐབས་སུ་ཁ་སང་ང་འདི་ནོ་ཐེལ་ཕེ་ཛ་དྲག་གི་རོགས་པ་བྱས་སློབ་སྦྱོང་དེ་འདྲ་ཅིག་འགྲོ་ཡོད་པ་ཁ་སང་མཐའ་མ་དེ་ལ་སོང་། ང་ཚོ་མི་དེ་རེད་ད་མ་ཤི་ངན་སེ་ཡར་བི་དེ་ཡ་ཡོད་བ་ནི་ཅིག་མཚམས་མཚམས་ད་མི་དེ་ཨོར་གན་སྤྲད་ཀྱི་ཡིན་ལ་ལ་ཡིན་ན་ཁོ་མ་ཤི་གོང་ད་ཁོ་ཤི་ཡ་ཡོད་ན་ད་དུང་ཨོ་ཊོ་མེ་ཊིག་དབུགས་ལྡང་བའི་སྦྱོར་བ་དེ་སླེབས་མེད་སྦྱོར་བ་མེ་ཤིན་གྱི་སླེབས་མི་བཞག་གི་འདུག་ཆུ་ཚོད་3་4་དེ་ནས་ནང་དབུགས་བཏང་དུ་ཡོད་རོགས་མི་དེ་ཤི་མ་ཤི་ནི་འདི་པ་རུ་ལ་ཁོང་ཚོ་ནི་ད་གཟུགས་པོ་ནང་ལ་རྒྱུ་མ་ག་རེ་སྤྲད་ཡ་ནི་ཚང་མ་ལེན་ཡ་གི་ཆེད་དུ་ད་མི་ཤི་ཚར་ན་འདི་འཕྲོ་བརླག་འགྲོ་ཚར་བ། དེ་རེད། འོ་དེ་ཆེད་དུ་བྱེད་ཀྱི་རེད་ཟེར་གི་ང་ཁ་སང་དེ་ཧ་གོ་ད་ལ་དེ་མི་དེ་ཤི་མེད་པ་འདྲ་བོ་ཞིག་འདུག་ཨ་ལ་ད་ལྟ་ན་ཤི་ཚར་ན་ལེན་ན་ཁོ་ཕན་ཐོགས་མ་རེད་བ། དེ་རེད། མི་དེ་ད་མ་ཤི་གོང་ནས་སྤྲད་ཆོག་འདྲ་བོ་རེད་བ། དེ་རེད། དེ་ཞེ་ན་ དེ་བསྟན་གྱི་འདུག་འདི་ནི་ང་ཕྱི་རྒྱལ་ཡོད་ཁོ་ག་ལ་ཟེར་ན། ང་ཉི་མ་དེ་ཁོ་མེ་སེ་ལས་ཟེར་ན། གནངས་ཉིན་ཀའི་ཆུ་ཚོད་11་དང་སྐར་མ་ག་ཚོད་ཅིག་ངའི་ཨ་མ་ཤི་གི་རེད། སྨོན་ལམ་རྒྱག་རོགས་ཞེས་ལབ་སོང་། ཁྱེད་ཚོ་ང་ག་ལ་བལྟས་ན་བལྟས་ཟེར་སོང་། ད་ཁ་སང་ཤི་སོང་ད་ནི་འདུག་གནངས་ཉིན་ཀའི་ཆུ་ཚོད་འདི་ནས་ཅིག་ངའི་ཨ་མ་གྲོངས་ཡ་རེད་ཟེར་སྨོན་ལམ་རྒྱག་རོགས་ཞེས་ལབ་སོང་། ག་ལ་ ཡིན་ན་ཟེར་ཁྱིམ་སྒོ་ཁུར་ཚུགས་མ་སོང་ད། ད་འདི་རྗེས་ལ་ད་ཉི་མ་ཅིག་ཙུག་ཤི་དང་གི་བོད་པ་ཅིག་གིས་ཁོ་ཚོ་པཱ་ལགས་གྲོངས་འགྲོ་གི་འདུག་ཨ་ནི་སྨན་ཁང་ནང་ཡོང་རོགས་ཞེས་ལབ་སོང་། དེ་ནས་ཆུ་ཚོད་དེ་འདྲ་ཞིག་ཁོ་ཚོ་སླེབས་དགོས་ཡོད་ལབ་སོང་། དེ་ནས་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ལ། པཱ་ལགས་དེ་གློག་བཏང་ཡས་དོ་མི་ཟིན་གྱི་དེ་ནས་དབུགས་བཏང་ཡས་དེ་ཚོ་གང་ག་དེ་ལས་དེ་ད་ཏིས་སྒུག་ནི་མ་འདུག་མི་འདུག་སྤུ། ཚ་བོ་ཟེར་དགོས་ར་ད་དེ་འདྲ་ཅིག་སྤུ་ཅིག་དོ། ཁོ་ཐུག་དགོས་ཡོད་ལབ་འདུག་སྤུ་དེ་གས། སྤོ་ལགས་མ་འགྲོ་གི་ཐུག་དགོས་ལབ་འདུག་ཁོ་སྒུག་ཡོད་ཟེར། སྒུག་དེ་རེད་ད། ཁོ་སླེབས་ཚར་ནས་དེ་ནས་ཁོ་ཚོ་པའིབ་དེ་ཚང་མ་བཤུས་སོང་ཨ། དེ་བཤུས་ཚར་ནས་དེ་ནས་སྐར་མ་ཁ་ཤས་ནས་ལམ་སང་འགྲོ་སོང་། ཁོ་དེ་རེད་དོ། ཁོ་མི་ཟིན་གྱི་གློག་གིས་བཟུང་བསྡད་ཡོད་རེད་དོ། དེ་ཡིན་དུས་ད་ནི་ཁྱེད་རང་ལབ་པའི་ད་ག་ནང་བཞིན་རེད་ད། ཁོ་ཤི་ཐག་ཆོད་ཚར་ད། གློག་དེ་ག་དུས་བཤུས་པ་ཡིན་ན་ཁོ་འགྲོ་ཡ་ཐག་ཆོད་ཚར་དོ། དེ་བྱས་དེ་ད་གློག་དེ་མ་བཤུས་གོང་ནས་གཤག་བཅོས་བྱས་དེ་ཚང་མ་བཀོག་བྱས་ན་ཁོ་གསོན་པོ་རུ་བསྡད་བསྡད་ཡོད་ར། དེ་གློག་བཤུས་དེ་ནི་ཁོ་ཚར་བསྡད་ཡོད་དེ། གློག་རང་གིས་བཟོས་འཇུས་བསྡད་ཡོད་རོགས་ཞིག་རེད་དེ་རོ། 90%ད་སྤྲད་ཀྱི་ཡིན་ལབ་མཁན་མི་འདུག་ཤག་རྒན་གོག་ནང་ལ་གས། སྤྲད་ཀྱི་མིན་སྤྲད་ཀྱི་མིན་ལབ་ཀྱི་འདུག་དེ་ཡིན་གྱི་རེད། གང་ཞིག་དེ་ཁྱབ་བསྒྲགས་ཞུ་བྱེད་དུ་སྤྲད་ཐུབ་ན་ཡག་པོ་ཡོད་རེད། ཕན་ཐོགས་རེད། རེད། བྲིས་ཏེ་དེ་20%ང་མི་མང་པོ་ཞིག་སྤྲད་ཀྱི་ལབ་ཡིན་ན་ཅིག་མཐོང་མ་སོང་། རེད་རེད། ང་ཚོ་བོད་པ་དེ་རེད་ཁ་ཤས་ཁ་ཤས་འདུག་ང་ཚ་རྒྱབ་ཡིན་ལབ་འདུག་ང་རྒྱབ་ཤོག་ལབ་འདུག་དེ་རེད། དེ་འདྲ་ཡོད་ས་རེད་ད། ནང་ཆོས་ལ་བསམ་བློ་བཏང་ན་ཡང་དཀའ་ལས་ཁག་པོ་རེད་མོད། དེ་རེད་ད། ཕྱོགས་གཞན་སྡིག་པའི་ཉེས་དམིགས་བསམ་དགོས་རེད། གཉིས་བསམ་ནས་བསམ་ནས་ནི་ཕ་ཆོས་དེ་ཕན་སེམས་དེ་ཀུན་སློང་ཡག་པོ་ཐོན་ན་ད་དངོས་གནས་ཡག་པོ་རེད། སོ་སོ་གི། ཡང་གཅིག་ཡང་ག་རེ་ཞིག་ལབ་ན། ཉམས་ལེན་ཡག་པོ་བྱེད་མཁན་ཡིན་ན་ཡང་ཐུགས་དམ་ཞུ་ཡ་གི་ཡང་རེ་བ་འདྲ་བོ་ཞིག་འདུག་ཨ། བྱེད་དེ་དེ་དེ། ཐུགས་དམ་ཞུ་ནི་གལ་སྲིད་ཨོར་གན་ཌོ་ནེཊ་བྱས་ཚར་ན་ཐུགས་དམ་ཞུ་ཡ་ད་ཅན་སི་ཁོ་ར་མི་འདུག་ཨ། དེ་རེད་རེད། ཐུགས་དམ་ཞུ་ཡ་གི་ད་རེད་དེ་ལམ་ཁ་ཁོ་ར་ཡོད་མ་རེད། ག་རེ་བྱས་ལབ་ན་ལམ་སང་ཁོ་ར་སྟོན་དགོས་ར་ཚང་མ། དེ་ཡིན་ཐུགས་དམ་ཞུ་ཡ། ད་ལྟ་ཨ་ཅག་གི་གནད་འགག་ཆེན་པོ་ཞུ་བ་རེད། ད་ཐུགས་དམ་དེ་ཐུགས་དམ་རེད་དེ་རེད། ད་དངོས་གནས་དྲང་གནས་ཀྱི་ད་ལྟ་ཅིག་གཉུག་མ་ལྷན་སྐྱེས་སེམས་ཀྱི་ལམ་གྱི་སྐུ་གསུམ་ལམ་གྱི་ལབ་རོ། སྐུ་གསུམ་ལམ་གྱི་ནང་ནས་འཆི་བ་ཆོས་སྐུའི་ཉམས་ལེན་ཡག་པོ་ཡོད་མཁན་གང་ཟག་ཅིག་ཡིན་ན་ད་དེ་རིང་མར་གྲོངས་འགྲོ་དུས་ཙམ་པ་ལ་མར་གྲོངས་པའི་སྐབས་དུ་ལ་གནད་འགག་ཆེན་པོ་ཞིག་ཆགས་འགྲོ་ད། རྗེ་རིན་པོ་ཆེ་བར་དོ་ལོངས་སྤྱོད་རྫོགས་པའི་སྐུ་བརྙེས་ཟེར་ནས་བར་དོ་ལ་སངས་རྒྱས་ལབ་ཡ་དེ་སྐབས་དེ་དུས་རྒྱས་རེད་ཟེར་བ་ར། ད་ག་ལེ་མ་ཡིན་མ་བྱས་ཏེ་གྲོངས་འགྲོ་བའི་ཁ་ཐུག་དེ་ནས་ད་ཤེས་པ་ག་ལེ་ག་ལེ་མར་མཐོང་སྟེ་ཐ་མ་ཐ་མའི་ཤི་སེམས་ཕྲ་མོ་དེ་མངོན་དུ་གྱུར་པའི་གནས་སྐབས་ལ། དེ་ངོས་ཟིན་དེ་སྟོང་པ་ཉིད་རྟོགས་དགོས་ཟེར་བ་ད། ཤི་སེམས་ཕྲ་མོ་དེ་སྟོང་པ་ཉིད་རྟོགས་སོང་ན་ད་ཁྱེད་ད་ག་རང་ཚེ་རྒྱས་ཐུབ་སངས་རྒྱས་ཐུབ་རེད་ཟེར་བ་རེད། ད་དེ་འདྲའི་གནད་འགག་ཆེན་པོ་ཞིག་གི་སྒང་ལ་ད་འཕྲོ་བརླག་བཏང་ཞིང་དཔེ་བསགས་རེད་བ་ད། ཧ་གོ། ཧ་གོ་ཙམ་གྱིས་སངས་རྒྱས་པ། དེ་ཧ་གོ་དེ་བློ་གོ་ད་ག་རང་སངས་རྒྱས་པ་ཟེར་མ་ད། དེ་ནི་དུས་ཚོད་ཁྱོན་འགོར་མ་ལས་སླ་པོ་ཞེ་པོ་ཅིག་འགྲོ་རེད། རེད་དེ་ཁོ་རང་ག་རེ་ཟེར་ནས་ཁོ་རང་ནམ་རྒྱུན་ཁྱད་ཆོས་ཅིག་ག་རེ་ཟེར་ནས་ཁོ་རང་གི་བསམ་བློ་བཏང་སྟངས་དེ་སྟོང་པ་ཉིད་མངོན་སུམ་རྟོགས་ཐུབ་པའི་བློ་དང་འདྲ་པོ་ཅིག་ཡོད་རེད་ཟེར་འདུག་ཁོ་འདྲ་པོ་ཡོད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ལ་ཀུན་རྫོབ་ཀྱི་སྣང་བ་དང་དེ་འདྲའི་ཤུགས་ཐུབ་ཐུབ་དམིགས་བསལ་དེ་མཐོང་བསྡད་ཡོད་རེད་གལ་ཡོད་ས་མ་རེད་བ། ཁོ་རང་སྟོང་སང་སང་འདྲ་བ་ཅིག་མ་གཏོགས་ཡོད་དེ་མེད་དེ་ཚོ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་དང་ཁོ་གཉིས་པོ་བློ་གི་བསམ་བློ་བཏང་སྟངས་རོ་རྣམ་པ་འདྲ་བོ་ཤར་སྟངས་ཅིག་ཡོད་རོ། ད་ཨི་མེ་ཇི་འདྲ་བོ་ཟེར་འདྲ་ཅིག་ཡོད་རོ། བློ་དེ་བྱས་ན་འདྲ་བོ་ཞེ་པོ་ཅིག་ཡོད་རེད་ཟེར་རོ། དེ་ཡིན་དུས་ཙམ་པ་ལ་ད་ནམ་རྒྱུན་གསོན་པོ་འདི་བསྡད་པའི་སྐབས་སྟོང་པ་ཉིད་དོན་ཡག་པོ་བསམ་བློ་གཏོང་འགོ་ཚུགས་བསྡད་ཀྱི་ཅིག་ཡིན་ན་ད་གྲོངས་འགྲོ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་དྲན་བྱས་ནས་དེ་འདྲའི་བློ་དེ་གིས་སྟོང་པ་ཉིད་སྒང་ལ་བསམ་བློ་གཏོང་ཐུབ་པ་ཞིག་བཟོ་ཐུབ་པ་ཡིན་ན་ཚར་རེད་ཟེར་ད། བློ་དེར་ནུས་པ་ཞེ་པོ་ཅིག་ཡོད་པ་ཡིན་ན་དེ་ནས་ལས་སླ་པོ་དང་ད་དཀའ་ལས་རྒྱག་མི་དགོས་པ་དེ་ནས་ད་ད་གིན་ངས་སུ་ཅིག་གིས་ལབ་སོང་ལས་ཀ་ཁོང་ར་བ་དེ་ལས་ཀ་དང་པོ་འགོ་བཙུགས་དུས་ལས་སླ་པོ་ཡོད་རེད། དེ་ནས་ཐ་མ་ཐ་མ་ཚང་མ་ལ་དཀའ་ལས་ཁག་པོ་རེད་ཟེར། ད་ཚང་མ་ལ་འགྲོ་གི་མ་རེད་ལབ་དགོས་ཅིག་དེ་ནས་དེ་དུས་སྐད་ཟེར་ནས་དཔེ་མི་སྲིད་པའི་ད་ཚོ་རེད། ནམ་རྒྱུན་ང་ཚོ་བསྐལ་ཆེན་གྲངས་མེད་གསུམ་ལ་ལབ་དགོས་ཡོད། བསྐལ་ཆེན་གྲངས་མེད་གསུམ་ལ་ཅི་ལྟར་གོ་ཡ་གོ་ར་མ་ཚེ་གཅིག་ལུས་གཅིག་ལ་སོང་ནས་དུས་ཚོད་ཐུང་ཐུང་རེད། ད་བར་དུ་དེ་ད་ག་རང་ལ། ད་དགེ་བཤེས་ལགས་གསུང་ཡ་བྱས་ན་ད་འདི་ང་ཚོ་གྲོངས་ཚར་རྗེས་ལ་བར་དོ་ལ་ཡོད་དུས་ག་སྟོང་པ་ཉིད་རྟོགས་ཡ་གི་ནུས་པ་དེ་ཡོད་རེད་ལབ་གསུང་གོ་རེད། མ་རེད། བར་དོ་མ་སླེབས་གོང་ནས་འཆི་སེམས་ཕྲ་མོ་ཟེར་ར། ད་བར་དོ་གྲུབ་ཀ་ལ་མོ་གི་བར་དོ་གྲུབ་པའི་སྔ་ལོ་དེ་མ་ཐག་ལ་ད་འཆི་སེམས་ཕྲ་མོ་ཟེར་དེ་དེ་རེད། འཆི་སེམས་ཕྲ་མོ་མངོན་དུ་གྱུར་ནས་སྐད་ཅིག་གཉིས་པ་ད་ག་རང་ལ་ད་ཤི་རེད་ད། དེ་འདྲའི་གི་འཆི་སེམས་ཕྲ་མོ་ཞིག་ཡོད་ར། མངོན་དུ་གྱུར་ཏེ་དེའི་གི་སྟོང་པ་ཉིད་རྟོགས་ཏེ་ནི་བར་དོ་ཡན་ལ་སངས་རྒྱས་ཡ་ཐག་ཆོད་རེད་ལ། སངས་རྒྱས་ཟེར་ད་བར་དོ་ན་རེད་སངས་རྒྱས་ཡོད་ད། དེ་ཡིན་དུས་དམ་པ་འཆི་སེམས་ཕྲ་མོ་དེ་གནད་འགག་ཆེ་བ་རེད། གཉུག་སེམས་ཕྲ་མོ་ཤིན་ཏུ་ཕྲ་མོ་ཟེར། གཉུག་སེམས་ཕྲ་མོ་མངོན་དུ་གྱུར་པའི་སྐད་ཅིག་གཉིས་པ་ད་ག་ན་ད། ནམ་རྒྱུན་སྤྱིར་བཏང་གི་འགྲོ་སྟངས་ཡིན་ན་ཚེ་འཕོ་དགོས་རེད་ད། བྱས་དུས་ཙམ་པ་ལ་ད་ནི་ང་ཚོ་ཤི་གི་ཡོད་མ་རེད་ཟེར་དུས་ཙམ་པ་ལ་དེ་འདྲའི་གི་འཆི་སེམས་ཤི་བ་རགས་པ་རགས་པ་ཆ་ཚང་མར་བསྡུས་ནས་ད་གཉུག་སེམས་ཕྲ་ཤོས་དེའི་སྒང་ལ་སླེབས་ཀྱི་ཡོད་ན་མི་ཤེས་དེ་རོ། དེ་སེམས་ཕྲ་མོ་ཅིག་གི་ནང་ལ་ད་བསྡད་འདུག་ད་ང་ཚོ་བསྡད་ནས་ད། དེ་འདྲའི་གི་ད་དུང་ད་ཡོད་པ་བྱུང་ན་གཉུག་སེམས་དེ་ཡུན་རིང་པོ་གནས་ཐུབ་པ་ཡིན་ན། ཨ་ནི་དུ་བྱས་ནས་སྟོང་པ་ཉིད་མཐོང་རྟོགས་ནས་འཆི་སེམས་ཕྲ་མོ་དེ་གིས་རྟོགས་སོང་ན། ཨ་ནི་གཉུག་སེམས་དེ་འགག་ནས་ད་བར་དོ་གི་སེམས་གྲུབ་པ་དེ་ད་ག་རང་ལ། ཨ་ནི་བར་དོ་གི་རྟེན་ད་ག་རང་ལ་དེ་ནི་སངས་རྒྱས་འགྲོ་གི་རེད། དེ་འདྲས། ཅི་ཡང་བྱེད། བླ་མའི་སློབ་མ་ལ་ཡིན་དུས་ལུང་གནང་ཡག་གི་ཕན་ཡོན་ག་ཚོད་རེད། ད་ལུང་གནང་ཡག་ཕན་ཡོན་དེ་ལ་ད་སྤྱིར་བཏང་གི་བྱས་ན་ང་ཚོ་གཅིག་པོ་རེད་དེ། དབང་ལུང་མན་ངག་ཟེར་ཡ་དེ་དགོས་ཡ་དེ་ཟེར་ཡ་དེ་ཁོ། ཕྱོགས་གཅིག་ནས་བྱས་ནས་ཆོས་དེ། ཆུ་མགོ་གངས་ལ་གཏུགས་པ་ཟེར་སངས་རྒྱས་ཁུངས་གཏུགས་དགོས་རེད་བ། དེ་གཏུགས་དེ་ཆོས་ཁུངས་བཙུན་ཡ་དེ་དེ་འདྲས་ཀྱི་ཆོས་ཀྱི་བྱིན་རླབས་ཟེར་ཡ་དེ་དགོས་རེད་བ་ད། མན་ངག་གི་བརྒྱུད་པ་བྱས་ནས་བྱིན་རླབས། བྱིན་རླབས་གཅིག་ནས་གཅིག་མར་དེ་ཊ་རན་སི་ཕར་ཟེར་གི་མ་རེད། དེ་འདྲས་བྱས་ནས་འབྱུང་དགོས་ཡ་གི་ད། ཨ་ནི་དེ་པོ་ཡང་ད་བཤད་སྟངས་ཅིག་ལ་ཁྱེད་ཚོས་ཁྱེད་རང་གི་ཆོས་དེ་ལུང་ཐོབ་བསྡད་ན། མ་འོངས་པ་ལ་དུས་ཚོད་ཅིག་ལ་ཁྱེད་རང་དཔེ་དེ་གི་དེ་འདྲའི་ལུང་ཐོབ་པའི་གི་བྱིན་རླབས་ལ་བརྟེན་ནས་ལུང་ཐོབ་དུས་ཀྱི་ཆོས་དེ་དོན་དག་གོ་རུ་གོ་རེད་ཟེར་དེ་ནས་འདུག་ཡ་དེ་དེ་འདྲའི་དངོས་བདེན་དེ་ག་རེ་ཡོང་ཡོད་ནས་མེད་ནས་ཐུབ་པ་དེ་ཅི་ལྟར་བག་ཆགས་དེ་ཡོད་རེད་བ་ད། ཅི་ལྟར་ང་ཚོ་ནམ་རྒྱུན་བག་ཆགས་བག་ཆགས་ཟེར་དེ་དེ་དཔེར་ན་ད། ཆོས་ཆུང་ཆུང་དེ་རིང་ལུང་ནི་ལབ་པ་རེད་དེ་བཀའ་འགྱུར་བསྟན་འགྱུར་དེ་རིང་ལུང་ཐོབ་ཟེར་དེ་དཀའ་ལས་ཁག་པོ་རེད་བ། དེ་འདྲའི་ཆ་ཚང་རེད་བ་ཅིག་ལུང་ཐོབ་དེ་ཅིག་ད་དུས་སང་ཅིག་ལ་དངོས་གནས་ཅིག་ཁོ་བསྐལ་པ་འཁོར་ཕྱོགས་ཅིག་གི་ནང་ན་བག་ཆགས་དེ་སད་པའི་སྟོབས་ཀྱིས་ཨ་ནི་ཁོ་ལས་སླ་པོ་ཐོག་ནས་ཁོ་སངས་རྒྱས་ད་ནི་སངས་རྒྱས་བཅོམ་ལྡན་འདས་སྐབས་ཐོག་ལ་ཁྱིམ་བདག་དཔལ་སྐྱེས་ཟེར་བྱུང་རེད། ཨ་ནི་ཁོ་རང་གྲྭ་པ་བྱེད་ཀྱི་ཡིན་ལབ་དུས་ཙམ་པ་ལ་སངས་རྒྱས་ཀྱི་ཉེ་དུ་དེ་ཚོ་གིས་ད་ཁོ་རང་ལྟ་དུས་ཙམ་པ་ལ། ཁོ་ལ་ཐར་པ་ཆ་འདོད་ཀྱི་དགེ་བ་ཟེར་མི་འདུག་ཁོ་གྲྭ་པ་བྱས་ནས་བྱེད་ཡག་མི་འདུག་ཁེ་ཁུ་ཅིག་མི་ས་མ་རེད་ཟེར་ནས་བཀག་འདུག་བཀག་དུས་ཙམ་པ་ད་ཁོ་གྲྭ་པ་བྱེད་དགོས་འདུག་ཨུ་ཚུགས་རྒྱག་དུས་ཨ་ནི་སངས་རྒྱས་ལ་ཞུས་འདུག་ཨ་ནི་སངས་རྒྱས་ཀྱིས་མངོན་སུམ་གྱིས་ཟེར་འདུག་ཙམ་པ་ཨོ། ཁོ་ལ་ཐར་པ་ཆ་འདོད་ཀྱི་དགེ་བ་འདུག་ཁོ་གྲྭ་པ་ཟེར་ནས་འགྲིག་ས་རེད་ག་རེ་བྱེད་ནས་འདུག་ལབ་རེད་ཙམ་པ་ད། སྔས་མ་སྔས་མ་ཅིག་ལ་ད་དུས་མང་པོ་ཅིག་ཁ་ཐུག་ལ། ཁོ་རང་ལུང་པ་ཅིག་ལ་འབུ་ཅིག་གི་སྐྱེ་བ་ལེན་ཤག་འབུ་ཅིག་གི་སྐྱེ་བ་ལེན་དུས་ལུང་པ་དེ་ལ་ཆུ་ལོག་རྒྱབ་ར་ད། ཆུ་ལོག་རྒྱབ་དུས་ཙམ་པ་ད། འབུ་དེ་ག་འདྲ་ཅིག་ན་འདུག་ཟེར་ནས་གཡག་གི་ལྕི་བ་འདྲ་བོ་དེ་འདྲ་ལྕི་བ་སྐམ་བསྡད་རྒྱུ་ཅིག་བ། གཡག་གི་སྐྱག་པ་ཟེར་གོ་ར་ད། ལྕི་བ་ཟེར་གོ་ར་མིང་ངོ་ནི། དེ་འདྲའི་སྐམ་པོ་ཅིག་གི་ནང་ལ་འབུ་དེ། བསྡད་བསྡད་དུས་ཙམ་པ་ད་ཆུ་ལོག་རྒྱབ་དུས་ཙམ་པ་ལྕི་བ་དེ་ཆུའི་ཁ་ལ་ཡར་བཏོན་ཏེ་ཁོ་འཁྱེར་སོང་འདུག་འཁྱེར་སོང་དུས་ད་ལུང་པ་ཅིག་ལ་ཕལ་ཆེར་གཙུག་པ་ལ་ད་སངས་རྒྱས་ཀྱི་རིང་བསྲེལ་ཡོད་རྒྱུ་གི་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་ཅིག་ཡོད་དུས་ཙམ་པ་ད་ལྕི་བ་དེ་ཆུས་འཁྱེར་སོང་དུས་མཆོད་རྟེན་དེ་བ་ཚོ་དེ་ཁོ་ཨོ་ཊོ་མེ་ཊིག་གི་མཆོད་རྟེན་དེ་སྐོར་ར་ཅིག་ཐེབས་བཞག་ཐེབས་དུས་ཙམ་པ་ལ་ཨ་ནི་དེ་གི་སྟེང་ནས་ད་ང་ཚོ་ནམ་རྒྱུན་གྱི་དགེ་བ་མང་ཆེ་བ་ལ་ཀུན་སློང་དགོས་ལ་འོ་ཡོ། ཡིན་ན་ཡང་གཞན་གྱི་མཐུ་ལ་བརྟེན་པའི་དགེ་བ་འགའ་ཤས་ཀུན་སློང་དགོས་མ་རེད་ལབ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་འདི་མཆོད་རྟེན་དེ་དཔེ་ཅིག་སངས་རྒྱས་ཀྱི་རིང་བསྲེལ་ཅིག་ཡོད་པའི་བྱིན་རླབས་འདྲ་བ་ཡིན་ན་རེད་ཁ་ནས་ཁོ་ཨོ་ཊོ་མེ་ཊིག་གི་སྐོར་ར་ཅིག་འགྲོ་བ་ཞིག་རེད། དེ་གི་ཁོ་ལ་དགེ་བ་ཞིག་ཡོད་རེད། དེ་ཡོད་པ་ཡིན་དུས་ཁོ་ལ་ཐར་པ་ཆ་འདོད་དགེ་བ་འདུག་ཟེར་སངས་རྒྱས་ཀྱི་མངོན་སུམ་གྱིས་དེ་ཟེར་གི་རེད་ཟེར་གོ། དེ་ཟེར་ནས་ཁོ་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ནས་གྲྭ་པ་སོགས། ཨ་ནི་ཁོ་དཀའ་ལས་བརྒྱབ། ཁོ་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར་གི་རེད། དེ་ལ་དུས་སངས་རྒྱས་བཅོམ་ལྡན་འདས་མ་བཞུགས་སྔོན་ནས་སངས་རྒྱས་ཡོད་རེད་ལ། ཡོད་དེ་ཡོད་དེ་ད། དེ་རིན་པོ་ཆེ་དེ་ཐུགས་རྗེ་ཆེ། ད་ཕར་ལས་ཀ་འགྲོ་རེད་ཤག་ཨོ་ཡ་ཡིན་ད་ཡིན་ད། ལགས་སོ་ཡིན་ད་ཡིན། ཐུགས་རྗེ་གནང་གི་རྣམ་པ་ཚོ་ཚང་མ་ལོ། ལགས་སོ་སྐུ་ཚེ་རིང་། འོ་དེ་འདྲ་བྱེད་དུས་ཙམ་པ་ལ་ཁོ། ང་ཚོ་ད་ལྟ་སླེབས་ས་དེ་ག་རེ་རེད། དེ་གི་དུས། བྱས་དུས་བག་ཆགས་ཟེར་ཡ་ཡོད་ར། བག་ཆགས་ཟེར་ཡ་དེ་ཁོ། ཕྲ་མོ་ཅིག་ཡིན་པ་ཡིན་ན་ཡང་། སྐབས་དེ་དུས་ལ་སྨིན་ཟེར་དུས་ཚོད་སྨིན་ཡོང་དུས་ཙམ་པ་ལ། ཨ་ནི་འབྲས་བུ་ཆེན་པོ་དེ་ནས་སྨིན་ཐུབ་ཡག་གི་ཡོད་པ་ཡིན་དུས། ད་ལྟའི་གི་ལུང་ཞིག་ཐོབ་བསྡད་ཡིན་ན་ཐུབ་པའི་བག་ཆགས་ཟེར་གི་རོ། དེ་ཡིན་དུས་ཙམ་པ་ལ་ཁོ་དེ་གི་རྐྱེན་བྱས་ནས་མ་འོངས་པ་ལ་སོ་སོ་ལ་ཁེ་བཟང་ཆེན་པོ་རག་ཡག་དེ་འདྲས་ཡོད་ས་རེད། ད་ཁོ་མང་པོ་འདུག་བ། བྱིན་རླབས་ཀྱི་རྒྱུན་མ་རག་ཡག་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་ཀྱི་ཁུངས་གཏུགས་དགོས་ཡོད་དུས་ཙམ་པ་ལ་དེ་གི་བྱས་ནས་ཡང་ཁོ་ལུང་རྒྱུན་ཟེར་དུས་ཙམ་པ་ལ་ད་འདི་ནི་སླེབས་ཡོང་རེད་ཟེར་ཡག་བྱུང་ར། དེ་བྱེད་དུས་ཙམ་པ་ཡང་ཁོ་ལུང་ཞུ་དུས་གོམ་པ་ད་སངས་རྒྱས་གསུངས་བཞག་རྒྱུ་ཁོ་མ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བཞག་རྒྱུ། གསུང་དུ་རྒྱལ་བ་རིན་པོ་ཆེ་དེ་ལ་མར་ལུང་ཞུས། ཨ་ནི་རྗེས་སུ་མར་ང་ཚོ་དེ་རིང་གནང་ཡ་ཡོད་ར། ད་ལྟ་ང་ཚོ་ཁ་ཏོན་གཏོང་རྒྱུ་ལམ་གཙོ་རྣམ་གསུམ་དེ་ཚོ་རྗེ་རིན་པོ་ཆེ་གསུངས་ཟེར་གྱི་རེད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་གསུངས་ཀྱི་མ་རེད་བ། དེ་ཚོ་ལུང་རྒྱུན་ཡོད་རེད། དེ་ཁོ་ག་ཟེར་ན་བླ་མ་ཁོ་མཚན་ལྡན་ཡིན་པ་ཡིན་ཙང་ཁོ་རང་ནས་ཁུངས་གཏུགས་བྱས་ཏེ་ཆོས་རྣམ་པར་དག་པ་ཡིན་ཏེ་ཁོ་ལ་དེའི་བརྒྱུད་པ་འདྲ་བོ་བྱུང་ཡིན་ན་ཁོ་བྱིན་རླབས་ཀྱི་བརྒྱུད་པ་དེ་ལྟར་སླེབས་དགོས་རེད། དེའི་ཕྱིར་དེ་ཁོ་བྱིན་རླབས་ཀྱི་བརྒྱུད་པ་དེ་ཁུངས་མང་པོ་བཙལ་ཟེར་བ་ཟེར། སྤྱིར་བཏང་གི་ལུང་གི་ཡོང་སྟངས་འདྲ་བོ་དེ་ཕལ་ཆེར་དེ་འདྲ་ཡིན་ཟེར། ཁུངས་འགྲོ་དགོས་ར། ཐུགས་རྗེ་གནང་། ཨ་ནི་གཞན་པ་ཚོ་ཡིན་དང་ཡིན། སྤྱིར་བཏང་གི་ད་ག་ག་རེ་བཏང་ན་རེད་བ་ད། མ་རེད། དྲི་བ་ཟེར་ནས་མཚམས་ཚོད་ཡིན་གཅིག་མིན་གཅིག་རྫིག་པོ་དེ་གནས་དགོས་ཐུག་དེ་དགེ་བ་ན་མཚན་ཉིད་རུ་ག་འདྲ་རེད་ཤག་དགེ་བ་སྡིག་པ་ལས། དགེ་བ་དེ་སྡིག་པ་ཟེར་ད་ངས་དེ་ནམ་རྒྱུན་དེ་ལབ་ཡོད་རེད་ད། དགེ་བ་ཟེར་དེ་ཤ། ཨ་ནི། ཅིག་དགེ་བའི་འབྲས་བུ་ཟེར་ནས་ཅིག་ཤ་ཁོ་གཉིས་མ་ཆ་ཨི་ཁྲིག་མི་ཁྲིག་བཏང་ནས་པར་སྦྱར་བཞག་ཡོད་རེད་བ་ཇོ། དེ་འདྲས་མ་རེད། དགེ་བ་ཟེར་ཡ་དེ་ངོ་ག་རེ་ཟེར་ཟེར་དེ་དེ། ཁོ་གི་འབྲས་བུ་སྨིན་ཡོང་དུས་ཙམ་པ་བདེ་བ་ཞིག་ཡོང་འདུག་ན། བདེ་བ་ཞིག་ཡོང་འདུག་ན། ཨོ་ད། ཁོ་དགེ་བ་བཞག་ཨ་ནི། ཁོ་གི་འབྲས་བུ་སྨིན་ཡོང་དུས་ཙམ་པ་ལ། འབྲས་བུ་དེ་སྡུག་བསྔལ་ཞིག་ཆགས་ན་ད་དེ་མི་དགེ་བ་བཞག་དགེ་བ་མི་དགེ་ཟེར་དེ་ཁོ་རྒྱུ། འབྲས་བུའི་ཆ་ནས། འབྲས་བུ་ཡིད་དུ་འོང་བ་བསྟན་གྱི་ཅིག་ལ་དགེ་བ་བཞག་འབྲས་བུ་ཡིད་དུ་མི་འོང་བ་ཅིག་བསྟན་གྱི་འདུག་ཨ་ནི། མི་དགེ་བ་བཞག་དེ་ཡིན་དུས་ཙམ་པ་ལ་ད། ཁོ་ཡིན་ནི་མིན་ཁོ་དགེ་བ་ཡིན་ནི་མིན་ནི་ཨུ་ཚུགས་རྒྱབ་ཀྱི་ཁོ་དགེ་བ་ཡིན་པ་ཁས་ལེན་དགོས་པ་ཡོད་མ་རེད། ཁོ་སྡུག་བསྔལ་སྐྱེ་གི་འདུག་ན། ཁོ་མི་དགེ་བ་རེད་ད། དེ་ང་ཚོ་སྤང་དགོས་རེད། སུས་ཀྱི་བདེ་བ་འཇིག་གི་འདུག་ན་དེ་ཡག་རེད་ད། དགེ་བ་རེད་ད། དགེ་བ་རེད་ཟེར་ནས་དགེ་ཟེར་དུས་ཙམ་པ་བཟང་པོའི་ཆ་ནས་ཤེས་དགོས་ར། ཡག་པ་ཞིག་བྱུང་དུས་ཁོ་ཡག་པ་ཞིག་ཡོང་གི་འདུག་ཨ་ད་དེ་དགེ་བ་རེད། དེ་ཡིན་དུས་ཙམ་པ་འབྲས་བུའི་ཆ་ལས་ཚུར་ཡག་བཏགས་བཞག་རྒྱུ་རེད་མ་གཏོགས། ཅ་ལག་འདི་ནས་ཅིག་ཁྱེར་ཡོང་འདི་ཅིག་རེད། ང་ཚོ་ཆང་ས་རྒྱག་རྒྱག་བྱས་བྱས་ཨུ་ཚུགས་རྒྱག་བྱས་ཁྱེད་གཉིས་མ་མཉམ་དུ་བསྡད་དགོས་ཟེར་འགྲིག་ཤག་རྒྱུ་ཁྱད་མ་རེད། དེ་ནི་ཆང་ས་རྒྱག་དུས་འགྲིག་རྒྱུ་བ་ར་མེད་བྱུང་། སྔོན་མ་ཡིན་དེང་སང་ད་སོ་སོ་སོ་འདམ་དགོས་རོ། སྔོན་མ་ཡིན་ན་པ་ཕ་ཨ་མས་འགྲིག་བྱས་ཁྱེད་རང་འདི་མཉམ་དུ་བསྡད་དགོས་ད་ལས་ནས་བསྡད་ཀྱི་མེད་དེ། ཨུ་ཚུགས་ག་དུས་རྒྱག་ན་རང་མི་རྒྱུ་མང་པོ་བསྡད་དགོས་ར། དེ་འདྲས་མ་རེད། ཆང་ས་རྒྱག་གནའ་སྔ་མའི་ཆང་ས་རྒྱག་པ་ནང་བཞིན་མ་རེད། ཁོ་རང་ཁོ་རང་ལ་མཐུན་པ། དེའི་འབྲས་བུ་དེ། དགེ་བ་ཅིག་བདེ་བ་ཅིག་ཡོད་ན་དགེ་བ་རེད། སྡུག་བསྔལ་ཅིག་ཡོད་ན་མི་དགེ་བ་རེད། སངས་རྒྱས་བཅོམ་ལྡན་འདས་དགེ་བའི་འབྲས་བུ་བདེ་བ་ཡིན་ཟེར་འདུག་མི་དགེ་བའི་འབྲས་བུ་སྡུག་བསྔལ་ཡིན་ཟེར་འདུག་དེ་ཡིན་ད་འབྲས་བུ་བདེ་སྡུག་གཉིས་ལ་དེ་ནི་རྒྱུ་དགེ་མི་དགེ་ཟེར་བཤད་ཡ་རེད་མ་གཏོགས་ཅིག་ལ་དེ་མ་ཡིན་གྱི་དགེ་བ་དང་སྡུག་བསྔལ་ཟེར་བཤད་ཡ་ཡོད་མ་རེད། དེ་འབྲས་བུ་ལ་ལྟ་ཡ་རེད་ད། གོ་ཡ་འགྲོ་དུས། འདུག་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 ང་བསམ་འདོད་རེ་ཡིན་ཡང་། ད་འདི་ལ་ལྟ་ནས་ཡང་ང་ཚོ་གི་བྱེད་པ་ག་རེ་ལ་བྱ་བ་ལ་ག་རེ་བྱེད་ན་དེ་ཡང་། དེ་ཁ་ཤས་དེ་འདྲ་ཡོད། ད་ནམ་རྒྱུན་དོན་དག་ཧ་གོ་ཡིན་ན་ཡང་ཁ་ནས་མིང་བེད་སྤྱོད་རེད། སྐད་ཆ་བཤད་སྟངས་འགྲོ་ཞིག་ད་ག་འདྲས་ལབ་དགོས་རེད། ག་འདྲས་ལབ་དགོས་རེད་ལབ་མ་ཤེས་ཅིག་ལྷག་རེད་རོ། དེ་འདྲའི་ཐོག་ལ་ཁོང་འདི་འདྲ་གི་བེད་སྤྱོད་བྱེད་དུས་བྱས་ན། ཁོ་མ་འགྲོ་མ་འགྲོ་དོན་དག་གི་བེད་སྤྱོད་ཧ་གོ་དེ་བྱེད། ཐ་སྙད་བེད་སྤྱོད་བཏང་སྟངས་རོ་ག་འདྲས་རོ་ཞིག་ལབ་དགོས་རེད་དེ། དེ་ལས་ཁྱེད་རང་ལ་དྲི་བ་རེ་འདྲ་ཡོད་འདུག་ཨ། གལ་སྲིད་ཞེ་དྲག་གི་ཀུན་སློང་ཡག་པོ་བྱས། དེ་ནས་ག་ལབ་རེད། ཀུན་སློང་ཡག་པོ་བྱས་ནས་སྲོག་ལ་བྱས་ན་སྡིག་པ་ཡོད་རེད། ད་འདི་འདྲ་ལ་བྱས་ན་དེ་དགེ་བ་དང་སྡིག་པ་གི་དོན་དག་ཏག་ཏག་གོ་ཆོད་ན། འདི་ལ་ལན་ཅིག་རག་དགོས་རེད། དེ་རེད། དེ་ལན་ཡག་ག་ཅིག་རག་དགོས། བྱས་ཙང་སྟབས་དེ་ནས་ཁོ་ཚོ་དེ་འདི་ལབ་ར། ཀུན་སློང་ཡག་པོ་ཞིག་བསད་ན་ཁོ་དགེ་བ་འགྲོ་གི་རེད་མ་རེད་ཟེར་ར། བསད་པ་དེ་ལ་རྩ་བ་ཉིད་ནས་དགེ་བ་འགྲོ་ཡ་ཡོད་མ་རེད། མི་འགྲོ་བའི་རྒྱུ་མཚན་ག་རེ་ཤེས་དགོས་རེད་ཟེར་ཏེ་ཁོ་ཀུན་སློང་དེ་མ་རེད། ཁོ་གི་ནང་ནས་བསམ་བློ་ནང་ག་རེ་ཟེར་ཁོ་གི་སྲོག་དེ་བློས་བཏང་རོགས་ང་ཚོ་གི། ད་ཁོ་བསད་ཤོག་ཟེར། བློས་མ་བཏང་ནས་ད་ང་དེ་ཁྱོན་ནས་བྱེད་ཐུབ་ས་མ་རེད་ལབ་འདུག་དེ་འདི་ག་རེ་ཟེར་ནས་ད་དཀའ་ལས་ཆེ་ཤོས་དེ་ག་རེ་ཡིན་ཟེར་ན་དཔེར་ན་སོ་སོའི་ཕ་མ་འདྲ་བོ་དང་སྤུན་ཀྱག་འདྲ་བོ་དང་མོ་ཊ་འདྲ་བོ་བདག་སྐྱོང་བྱ། ད་དེ་ད་རེ་བ་ཁྲ་ཡང་མེད་པའི་དེ་གཟུགས་པོ་སྡུག་ཅག་ཞེ་པོ་ཆགས་བསྡད་ཡོད་ན་ད་ཁོ་ཐུགས་བཞག་ཞུ་དགོས་རེད། དྲག་ཡ་ཡོད་མ་རེད། ད་ཁོ་ན་ཟུག་ལ་ཞེ་པོ་ཞིག་ཡོད་ད། ད་ཁོ་རང་སོ་སོ་ད་གིན་ཁོ་མ་རེད་དེ། མོན་རྟ་དབང་ལ་ཡིན་གྱི་དེ་ཁོང་གི་ཁོ་རང་སྤུ་གུ་ན་ཚ་བྱས་ཏེ་འདིའི་ན་ཚ་དེ་ངས་བླངས་ཏེ་ང་རང་འདི་འདྲ་ཡིན་ན་ད་སོ་སོ་ཁྱོན་ནས་མ་རེད་བསམ་ཡ་ཅིག་ཡོད་རོ། དེ་འདྲའི་མཐོང་འོང་དུས་ད་ག་རེ་བྱེད་དགོས་རེད། ད་དཀའ་ལས་ཞེ་པོ་ཡོད་རེད་ད། ད་བསད་ཤོག་ལབ་ཡ་རེད་ད། ད་དེ་འདྲའི་ནང་གི་ལས་ཡང་འདི་བསམ་པ་ལ་ད་ཐག་གཅོད་དགོས་རོ། ཐག་ཆོད་དུས་ཙམ་པ་ལ་ད་ཁོ་སྲོག་དང་བཅད་ཤོག་ཟེར་བློས་གཏོང་དགོས་ད། དེ་གཏོང་ཡག་གི་བློ་དེ་ད་མི་དགེ་བ་རེད་ལབ་རེད། ཡིན་ན་ཡང་། དེའི་རྒྱབ་ལྗོངས་ལ་ག་རེ་ཡོད་རེད་ཟེར་ཀུན་སློང་དེ་རེད་བ་ད། ཀུན་སློང་དེ་དགེ་བ་རེད། བཟང་པོ་རེད། ཡིན་ན་ཡང་ཐག་གཅོད་བྱེད་ཡག་གི་བློས་གཏོང་བྱེད་ཡག་དེ་མི་དགེ་བ་ཡིན་ཙང་གཞན་གྱི་སྲོག་ལ་ཇི་མི་སྙམ་པ་ཟེར་དཔེ་ཆའི་ནང་ཚིག་ག་རེ་ཇི་མི་སྙམ་པ་ཟེར་དེ་ད། སྣང་མེད་བཏང་ཡ་རེད་ད། སྣང་མེད་བཏང་དགོས་རེད་ད། དེ་བྱེད་དུས་ཙམ་པ་དེའི་གི་རྐྱེན་བྱས་ནས་ཕ་རྒྱུད་ཀྱི་སྲོག་གི་དབང་པོ་འགག་འགྲོ་བ་ཡིན་ཙང་དེ་མི་དགེ་བ་རེད། དུས་དེ་རྣམ་པ་ཀུན་ཏུ་མི་དགེ་བ་རེད། མ་གཏོགས་འདི་དགེ་བ་ཡིན་པའི་འགྲོ་བའི་སྐབས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཁ་ཤས་ཀྱིས་ད་འོ་དེ་ཀུན་སློང་དེ་གི་བསམ་བློ་དེ་ཁོ་དགེ་བ་མེད་འགྲོ་བསམ་ཡོད་ན། དེ་མི་མང་པོ་ངས་དྲི་བ་དཔེ་མང་པོ་སླེབས་ཀྱི་འདུག་བ། ཁ་ཡོད་མ་རེད། ད་ང་རང་ངས་མི་མང་པོ་བསམ་བློ་གཏོང་མྱོང་། དེ་ཡིན་དུས་ཙམ་པ་ཀུན་སློང་ག་དེ་མོ་གི་ག་ཚོད་བཟོ་བས་ན་དེ་སོ་སོ་དེ་ཉེས་པ་དེ་འཁྱེར་དགོས་རེད་ད། ཉེས་པ་ཆེ་ཆུང་ག་འདྲས་ཅིག་འཁྱེར་མི་འཁྱེར་དེ་སླེབས་མི་སླེབས་དེ་ད་སོ་སོ་གི་དེ་དང་འབྲེལ་བའི་གི་དགེ་བའི་བསམ་བློ་ཤུགས་ཆེ་ཆུང་། དམིགས་ཡུལ་རྒྱ་ཆེ་ཆུང་། དེ་འདྲའི་མང་པོ་དེ་ད་གིན་མི་ནག་མདུང་ཐུང་ཅིག་བསད་ཡ་དེ་ཕྱོགས་གཅིག་ནས་བཤད་ན་མི་500་གི་སྲོག་སྐྱོབ་དགོས་ཡོད་རེད། ཕྱོགས་གཅིག་བཤད་ན་སྲོག་སྐྱོབ་མཁན་ཁོ་རང་ལ་སྙིང་རྗེ་ཞེ་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་གཉིས་ཀྱི་ནང་ནས་ལྷག་པར་དུ་ཡང་ཁོ་རང་ལ་དམིགས་པའི་སྙིང་རྗེ་དེ་ཞེ་པོ་སྟོབས་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ཁོ་ལ་དམིགས་པའི་སྙིང་རྗེ་དེ་ཤུགས་ཆེ་དྲགས་ཕྱིན་ནས་དེའི་གི་སྡུག་བསྔལ་དེ་སྐྱོབ་ཡག་གི་དོན་དག་ལ་སོ་སོ་ཉེས་པ་འཁོར་བ་ད། དེ་འདྲའི་སྙིང་སྟོབས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ད། སྲོག་བཅད་པ་དེ་ལ་སྡིག་པ་ཡོད་རེད། དེ་ནི་ཡིན་ན་ཡང་ཀུན་སློང་སྟོབས་ཆེན་པོ་ཞེ་པོ་དེ་འདྲ་ཅིག་དེ་ཁོ་གི་འབྲས་བུ་དེ་མ་འོངས་པར་དངོས་གནས་བྱས་ན་འབྲས་བུ་སྡུག་ཅག་ཞེ་པོ་ཅིག་སྨིན་ཡ་རེད། སྲོག་གཅོད་ཀྱི་ཉེས་པ་རེད། དེ་ནི་ཡིན་ན་ཁོ་མཐའ་མའི་རི་ཛལ་ཊི་དེ་ཆུང་ཆུང་ཆགས་འགྲོ་དགོས་ཡ་དེ་ག་རེ་ཆགས་རེད་ཟེར་ན། ད་ང་ཚོ་ད་གིན་ནང་པའི་མེ་ཏོག་ཅིག་བཏབ་ཁ་བྱས། མེ་ཏོག་དེ་བཏབ་ཁ་བྱས་ནས་སོམ་སི་ཏི་ཏི་ཞེ་པོ་ཡག་པོ་ཅིག་ཡོད་པ་ཡིན་ན་ལུད་དང་ཆུ་དང་རྩི་ཡག་པོ་མེད་ན། ཐེབས་ཆག་ཅིག་མ་གཏོགས་སྐྱེ་གི་མ་རེད་བ། དེ་ནང་བཞིན་བྱས་བྱས་ད་ཕ་གི་ལ་ད་གིན་སྡིག་པའི་གི་སྲོག་བཅད་པའི་གི་ཉེས་པ་དེ་ཡང་འབྲས་བུ་སྨིན་ཡོང་དུས་ཙམ་པ་ལ་ད་ཁོ་གི་དེ་ག་རེ་ལབ་དགོས་རེད། དེ་དབྱིན་ཇི་གི་རྐྱེན་ལ་ག་རེ་ལབ་རེད། ཀོ་སི་རེད་བ། ཀོ་སི་དེ་ཚོ་ནི་མང་པོ་མར་འཐེན་བཞག་ཡོང་དུས་ད་ཁོ་འབྲས་བུ་དེ་ལས་ཞེ་པོ་མ་འབྲས་བུ་སྐྱེ་བ་ལ་ཀོ་སི་ཡིན་དུས་དགོས་རེད་བ། དེ་ཡིན་དུས་ངེས་པ་ལ་ང་ཚོ་ནམ་རྒྱུན་ལབ་ག་རེ་ལབ་ལས་བྱས་ཚར་ན་ཡིན་གཅིག་མིན་ཆག་དགོས་རེད་ལབ་པ་རེད། ལས་གཅིག་པོ་མ་རེད་བ། ཀོ་སི་མང་པོ་ཡོད་རེད། རྐྱེན། བྱས་ཏེ། རྐྱེན་ཡོད་པ་ཡིན་ན་ང་ཚོ་ལ་རེ་བ་ཡོད་བཟོ་དགོས་རེད། རྐྱེན་ཇུས་གཏོགས་ཁྱོན་ནས་མེད་ན་ལས་གཅིག་ཕྱིན་རེད་ཟེར་ནས་ད་འཇིག་རྟེན་བཀོད་པ་པོ་ཟབ་པ་ནང་འགྲོ་བ་རེད། ད་ཡིན་མ་ལས་དེ་ང་ཚོ་ལས་རེད་བྱེད་ཡ་མེད་ཟེར་ཏེ་དེ་སྐད་ཆ་དེ་བཤད་རེད། ལས་ཡིན་པ་ཡིན་ཙང་། རྒྱུ་དང་རྐྱེན་ལ་ལྟོས་བསྡད་པ་ཡིན་ཙང་། ང་ཚོ་གིས་བྱེད་ཡ་ཡོད་རེད། དེ་ཡིན་དུས་ལས་དེ་ང་ཚོ་བསམ་གཞིག་སྤར་ཡ་རེད་མ་གཏོགས་ཆགས་ཡ་གི་ཡིན་སོང་ན་དཔེ་བསགས་རེད། ཅིག་གམ་ཞིག་ལས་གང་ཡང་ལས་དེ་དཔེ་རྩ་བ་ནས་མེད་པ་ཟེར་ཡོད་ལས་ཡག་དང་སྡུག་པ་ག་རེ་ཡིན་ནམ། ཡོད་དེ་ཡོད། ཨ་ལས་འགའ་ཤས་ཡང་འདི་རྩ་བ་ཨེ་འདྲའི་ཁྲིམས་མ་ཟེར་བ་འདྲ་བོ་འདྲའི་མང་པོ་ཡང་སྲིད་དུ་ཐོས་ཡོད་པ། བྱས་ཙང་གི། ནམ་རྒྱུན་ལས་རྒྱུ་ནི་ག་ལས་བཤད་དུས་ཙམ་པ་ལ་ལས་མ་བྱས་པ་དང་མི་འཕྲད་ཟེར། ལས་བྱས་པ་ཆུད་མི་ཟ་ཟེར་ཚིག་དེ་བཤད་རེད་ད། མ་བྱས་པ་དང་མི་འཕྲད་དེ་ཁྱེད་ལས་ཀ་མ་བྱས་ན་དེ་འབྲས་བུ་དེ་མྱོང་ཡང་ཡོད་མ་རེད། སྡུག་བསྔལ་མྱོང་དགོས་མ་རེད། དགེ་བ་ཡིན་ན་མྱོང་ཡང་ཡོད་མ་རེད། བྱས་པ་ཆུད་མི་ཟ་ཟེར་དེ་ཁྱོད་རང་ཆུད་སྡིག་པ་ཅིག་བྱས་ཚར་ན་དེ་འབྲས་བུ་མ་སྨིན་པའམ་དེ་བྱས་ཚར་ན་ཆུད་ཟ་ཟེར་ན་བེད་སྤྱོད་མེད་པ་ཆགས་སོང་ན་རོ། དེ་འདྲས་ཡོད་མ་རེད། ད་དེ་འདྲས་ཡིན་ན། ཨ་ནི་སྡིག་པ་བཤགས་ཡ་ཡོད་མ་རེད་པས། སྡིག་པ་བཤགས་ན་ང་ཚོ་ད་དུང་མྱོང་དགོས་རེད་པས་སྐད་ཆ་དེ་བཤད་པ་ཡིན་ན། བཤགས་ཡ་ཡོད་རེད། དགེ་བ་ཡིན་ན་འབྲས་བུ་སྨིན་པ་མེད་ཡ་བཟོ་ཡ་ཡོད་རེད། སྡིག་པ་ཡིན་ན་འབྲས་བུ་སྨིན་པ་མེད་ཡ་བཟོ་ཡ་ཡོད་རེད། དེ་དཔེ་ལ་བཤད་ན་མེ་ཏོག་ནང་བཞིན་རེད། ཁྱེད་རང་གི་མེ་ཏོག་གི་སོན་ཡག་པོ་ཞེ་པོ་ག་ཚོད་ཡོད་པ་ཡིན་ན། ཁྱོད་ཀྱི་དེ་གི་ཆུ་དང་ལུད་དང་དེ་ཚོ་གི་རྐྱེན་མ་བཟོ་ན་ཁོ་སྐྱེ་མ་རེད། དེ་ཡིན་དུས་ཙམ་པ་དེ་ལས་ལྡོག་སྟེ་མེ་ཏོག་གི་སོན་ཁོ་མེ་སྲེག་ཡ་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཁ་ཅིག་ནས་སྡིག་པ་བཤགས་ཡ་ཡོད་རེད། དགེ་བ་ཡིན་ན་དགེ་རྩ་བཅོམ་ཡ་ཡོད་རེད། དགེ་རྩ་བཅོམ་ཡ་གི་སྡུག་ཤོས་དེ་ཁོང་ཁྲོ་ཡིན་ན་དེ་བ། སྦྱིན་དང་སེམས་བྱུང་དགེ་བ་བསགས་པ་སྐད་ཅིག་གིས་དེ་ཡིན་ཚེ་མི་སྡུག་ལས་ཀྱི་སྡིག་པ་ཡོད་མ་ཡིན་ན་རེད། ཁོང་ཁྲོ་ལ་སྡིག་པ་ཤོས། སྦྱིན་པ་དང་ཚུལ་ཁྲིམས་བསྐལ་པ་བརྒྱ་བསགས་བཞག་རྐྱེན་གྱིས་ཁོང་ཁྲོ་སྐད་ཅིག་གིས་ཚང་མ་རྩ་མེད་བཏང་ཡོད་རེད་ད། ཡིན་ནས་དེ་ཆེས་ཆེ་ཡིན། མཚམས་མེད་ལྔ་ལས་བྱེད་པ་དེ་ཚབས་ཆེ་དེ་ཚོ་ཡིན་དེ་ལས་ཀྱི་མེད་པ་ཟེར་ཡོད་རེད། མ་མི་ཡོད་རེད། ཡོད་རེད། ཡོད་དེ་ཡོད། བྱས་ཏེ། སྡིག་པ་ལ་ཁྱད་ཆོས་གཅིག་ཡོད་རེད། གཅིག་དེ་ག་རེ་རེད། བཤགས་ན་དག་ཡ་ཡོད་རེད་ཟེར་ཏེ། མཚམས་མེད་ལྔ་ཡིན། མཚམས་མེད་ལྔ་ཡིན་ན་དག་ཡ་ཡོད་རེད། ཡིན་ན་ཡང་ད་ག་རེ་ཟེར་ག་རེ། ཆོས་སྤོང་གི་ལས་སོང་ན་བཤགས་ན་དག་ཡ་མེད་ཟེར་གྱི་དེ་ཡོད་རེད། མཚམས་མེད་ལྔ་ལས་སྡིག་བྱས་པའི་ ཆུ་སྤངས་ལས་ཟེར་ཟེར་འདུག་ཆུ་སྤངས་ཟེར་ན། ཆུ་སྤངས། ཆུ་སྤངས། ཆུ་དུ་བསྟེན་པའི་སྡིག་པ་ཆེན་པོ་དེ་འདྲ་བསགས་ཡོད་རེད། མཚམས་མེད་ལྔ་པའི་སྡིག་པ་འདི་བཤགས་ན་དག་གི་རེད། ཆུ་སྤངས་ཀྱི་འདི་དག་ཐུབ་མ་རེད་ཟེར་ནས་དེ་ཕ་ཆུ་དེ་སྐུར་བ་བཏབ་ས་དེ་འདྲ་དེ་སྟོབས་ཆེ་དྲགས་རེད་བ་ཆུ་ནི། བྱས་ནས་ཡིན་ན་ཡང་ནམ་རྒྱུན་ག་རེ་ཟེར་གཉེན་པོ་སྟོབས་བཞི་བསྟེན་ནས་དག་ཡ་མེད་སྡིག་པ་མེད་ལ། བྱས་ཡ་དེ་སྡིག་པ་ག་འདྲས་ཅིག་ཡིན་དེ་བཤགས་ན་དག་ཡ་ཡོད་རྒྱུ་སྡིག་པའི་ཡོན་ཏན་ཡིན། དེ་མ་གཏོགས་སྡིག་པ་ལ་ཡོན་ཏན་ཅི་ཡང་མེད་ལ་རེད་ད། སྡིག་པ་བཤགས་ཡ་གི་ལྔ་ཡ། སྡིག་པ་བཤགས་ཡ་ལ་ལྔ་འདུག་སྡིག་པ་བཤགས་ཟེར་ནས་དེ་འདྲ་དེ་ནི་ལ་ཡིན་པ་ང་ཚོ་གཉེན་པོ་སྟོབས་བཞིའི་སྒོ་ནས། ད་དང་པོ་གཉེན་པོ་སྟོབས་བཞི་དང་པོ་དེ་ཁྱེད་རང་གི་འགྱོད་པ་ཤུགས་དྲག་པོ་དགོས་རེད། འགྱོད་པ་དེ་ག་འདྲས་དགོས་རེད་ཟེར་ནས་བསྟན་པ་ལ། ཁྱེད་རང་གི་དུག་དེ་བཏུང་ཡིན་ན་ཤི་འགྲོ་ཡག་གི་དུག་ཅིག་ཟ་ཡིན་ན། ད་མི་དེ་གི་ལམ་སང་ཧ་གོ་ན་ད། ལམ་སང་ཁོ་ན་ད་ཁྱེད་རང་གིས་མ་ཤི་བ་གཏོང་ཡག་ཡོད་ན་ཐབས་ཤེས་བྱེད་ཀྱི་རེད། སྨན་ཟ་དགོས་པ་ཡིན་ན་འདྲ་ག་རེ་བྱེད་ཀྱི་ཡིན་ན་ད་དུག་དེ་མ་སྐྱུག་ཡག་ཡོད་ལ་རེད་ཅིག་ད་ནམ་རྒྱུན་མགོ་ཚོམ་མཁན་ཡིན་ན་མ་ཐུབ་མཁན་ཡིན་ན་ད་བྱེད་ཡག་མེད་ར་ཡིན། གལ་སྲིད་དེ་འདྲས་ཀྱི་ཧ་གོ་མཁན་ཅིག་ཁུག་དུག་དེ་ལམ་སང་ཁོ་རང་མ་གཏོང་ཡག་གི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་བཞག་གི་མ་རེད། ཨ་ནི་ད་གིན་ང་ཚོ་དཔེ་བཞག་དེ་མེ་ནང་ཟག་སོང་ནས་དཔེ་བཞག་ཡིན་པ། མེ་ནང་ཟག་སོང་ན། སྐར་མ་ལྔ་བསྡད་བསྡད་འདུག་ཟེར་ནས་ང་ཚོ་ཁང་པ་ནས་མེ་འགྲོ་ཤོར་ན་ང་ཇ་ཏོག་ཙམ་བཏུང་ཡིན་ཟེར་ནས་དཔེ་ཆ་བལྟས་ཡིན་ཟེར་ནས་ལྟད་མོ་ལྟ་དགོས་ཟེར་དེ་བསམ་བློ་ཁོ་གཏོང་གི་མ་རེད་བ། ད་ལྟ་ལམ་སང་ར་མ་གྲོངས་དགོས་བསམ་ལ་ཟེར། དེ་ནང་བཞིན་ཅིག་དུག་ཁོག་ནང་སོང་བ་ནང་བཞིན་ཅིག་རེད། ད་མ་དེ་མེད་པ་བཟོ་ཡག་གི་བསམ་བློ་གཏོང་དགོས་རེད་འགྱོད་པ། དང་པོ་དེ་དེ་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན། ད་ངས་རྗེས་མ་ལ་དེ་འདྲ་བོ་ཅིག་ང་བསད་དེ་རེད་ཟེར་ན་ང་བྱེད་ཀྱི་མེད། དེ་འདྲའི་གི་སྡོམ་སེམས་ཅིག་དགོས་རེད། གཉིས་པ་ཆགས་སོང་ཨ། ད་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རྟེན་གྱི་སྟོབས་ཟེར་དུས་ཙམ་པ་སྡིག་པ་བཤགས་སའི་གི་ཡུལ་ཁྱད་པར་ཅན་བླ་མ། སངས་རྒྱས་ལ་སོགས་པ་དེ་འདྲའི་གི་རྟེན་གྱི་སྟོབས་ཟེར་དོ། དཀོན་མཆོག་གི་ཞིང་དེ་འདྲའི་ཅིག་ལ། ཨ་ནི། བཤགས་དགོས་རེད། བཞི་པ་དེ་ཟེར་བའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། ད་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་དུས་དེ་དགེ་བ་བསགས་ཡ་ད་ང་ཚོ་ཕྱག་འཚལ་ཡ། ཨ་ནི། སྡིག་པ་བཤགས་ཡ་ཞིག་གི་དེ་འདྲའི་ལག་དང་དུ་ད་ཁ་ཤས་དེ་འདྲས་རེད། སྐུ་ཚོང་རྒྱག་མཁན་དེ་ཚོ་སྐུ་གསུང་ཐུགས་དེ་ཚོང་དང་གི་འདུག་ཨ། དུས་ཚོད་དེ་དེ་ལ་སྡིག་པ་ཆེན་པོ་རེད་ལབ་འདུག་ཨ། ད་དུས་ཚོད་དེ་ག་རེ་བྱེད་དགོས་རེད་ལབ་དུས་དེ་མ་ལས་ད་སྐུ་ཚོང་རྒྱབ་བཞག་རྒྱུ་དཔེ་བཞག་དུས་ཚོད་ཀྱི། གཞན་པ་ཁ་པར་བཞག་ན་མི་ལ་བལྟས་ན་དཔེ་ཉེས་པ་ཆེན་པོ་རེད་ཟེར་དོ། གལ་སྲིད་སྐུ་ཚོང་དང་ཐང་ག་དང་དེ་ཚོ་བཙོང་མཁན་གྱི་དཔེ་ཤག་དང་ཚོ་གྲོགས་པོ་ཆ་ལ་ཁ་ལག་ཟ་ག་ཕྱིན་ན་འདི་ཁ་ལག་ཟ་ཡ་ཡོད་མ་རེད་ལབ་ད། དཔེ་ཉེན་ཁ་ཆེན་པོ་རེད་ཟེར་དོ། ད་བླ་མ་སྐྱེས་བུ་དམ་པ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་དུས་ད་ཁྱེད་རང་ཚོ་དགོན་པ་དང་མཆོད་རྟེན་དང་དེ་ཚོ་སྐོར་ར་སྐོར་སེ་ལམ་ཁ་འདུག་འདུག་དེ་འདྲས་བཟོ་ཡ་ལོ་ཤེས། ཨ་ནི་དེ་འདྲས་བཏང་བཞག་ཡིན་ན་མ་གཏོགས་མི་ལ་ཅིག་སྤྲད་ནས་དེ་འདྲས་བྱས་ན་དཔེ་ཉེན་ཁ་ཚ་བོ་རེད། ཟེར་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་དགེ་བ་སྒྲུབ་དགོས་ཁོ་ཚོ་གི། དགེ་བ་ག་རེ་ཡིན་ན་གཉེན་པོ་ཀུན་ཏུ་སྤྱོད་པའི་ཟེར་ཀུན་ཏུ་ཟེར་དུས་ཕྱོགས་ཡོངས་ནས་ཟེར་ག་ས་ག་ནས་རེད་བ་ད། ཅིག་ད་འདས་པ་བསགས་ཡ་ཡིན་ན་རེད། སྐྱབས་འགྲོ་མ་ཎི་གཏོང་ཡ་ཡིན་ན་རེད། ཕྱག་འཚལ་ཡ་སྐོར་ར་སྦྱིན་པ་གཏོང་ཡ་མཆོད་པ་ཕུལ་ཡ་ཡིན་ན་རེད། གང་ས་ཅི་ཐད་ཀྱི་ཐོག་ལ་སྒོམ་རྒྱག་ཡ་རེད། དེ་འདྲས་ཤིག་ཨ་ནི། འོ་དེ་འདྲས་ཀྱི་ད་གསུམ་པོ་དེ་ཚང་བཞི་པོ་དེ་ཚང་སོང་ན་ད་གཉེན་པོ་སྟོབས་བཞི་ཚང་བ་རེད། དེ་འདྲས།